མིན་དུ་གྲུབ་པ་དེ་རང་སེམས་ཀྱིས་སྟོང་། ཡིད་བཞིན་ལུགས་དེ་ལ་དེ་ལ་སེམས་ཙམ་ཡིན་ན། གཞི་རྣམ་ཤེས་ཀྱི་སྟེང་དུ་གང་ལ་ངོ་བོ་ཉིད་མེད་པའི་དབུ་མའི་ལྟ་བ་གོ། དགོས་ཚུལ། དགོས་ཏེ། དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་ཟེར་གྱི་ལ། འདི་མ་སེམས་ཙམ་པ་སེམས་ཙམ་པ་མན་ཆད་ཀྱི་ལུགས་ལ། དགོས་ཚུལ། གཞི་རྣམ་ཤེས་ཀྱི་སྟེང་དུ་རྟོག་པས་བཏགས་ཙམ་དུ་འཇོག་ཐུབ་མཁན་གྱི་གྲུབ་མཐའ་སྨྲ་བ་གཅིག་མེད་པའི་ཕྱིར། འདོད་དོ། དེས་ན་ཡང་འདི་རྟོག་པས་བཏགས་ཙམ་མ་ཡིན་པ་ཤེས་ན། རྟོག་པས་བཏགས་ཙམ་མ་ཡིན་པ་ཆོས་ཅན། ཡང་དག་དེ་ན་ཡང་། ཡང་དག་རྟོག་པས་བཏགས་ཙམ་ཡང་དག་གོ་ནི་ཡོད་མ་རེད་ཀྱང་། ཡང་དག་རྟོག་པས་བཏགས་ཙམ་མ་ཡིན་པ་དེ་ཆོས་ཅན། སེམས་ཙམ་པ་མན་ཆད་ཀྱི་ལུགས་ལ་གཞི་རྣམ་ཤེས་ཀྱི་སྟེང་དུ་རྟོག་པས་བཏགས་ཙམ་འཇོག་ཤེས་མཁན་གྱི་གྲུབ་མཐའ་སྨྲ་བ་ཁྱོན་ནས་མེད་པའི་ཕྱིར། ག་ས་ག་ས། རྟོག་པས་བཏགས་ཙམ་རེད་པས། རྟོག་པས་བཏགས་ཙམ་འཇོག་ཤེས་མཁན། འོ་རེད། དེ་ལ་རྟོག་པས་བཏགས་ཙམ་ཅེས་རང་སེམས་ཀྱིས་སྟོང་། གཞི་རྣམ་ཤེས་དང་རྟོག་པས་བཏགས་ཙམ་གྱི་གཞི་མཐུན་འཇོག་ཤེས་མཁན་གྱི་གྲུབ་མཐའ་སྨྲ་བ་མེད་པའི་ཕྱིར། དེ་ལ་རྟོག་པས་བཏགས་ཙམ་ཅེས་རང་སེམས་ཀྱིས་སྟོང་ཡིན་པར་ཐལ། ཅིའི་ཕྱིར། ས་ཅི་ཡང་མེད་པར་ཐལ། མ་ཡིན་པ་ཡང་རོ་ལ་ཆེ། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་རང་མཚན་གྱི་དོན་དུ་རེད། རྟོག་པས་བཏགས་ཙམ་མ་ཡིན་པ། གཞི་རྣམ་ཤེས་ཀྱི་སྟེང་དུ་ཁས་ན་ངོ་བོ་ཉིད་མེད་པར་སྨྲ་བ་ཐལ་འགྱུར་གྱི་ལྟ་བ་གོ་དགོས་རེད། དགོས་ཏེ། སེམས་ཙམ་པ་མན་ཆད་ཀྱི་ལུགས་ལ་རྟོག་པས་བཏགས་ཙམ་དུ་རང་མཚན་རྣམ་ཤེས་ཀྱི་གཞི་མཐུན་བཞག་ཐུབ་ཅེས་མེད། དེ་རེད་པ། དེ་ཡང་རྟོག་པས་བཏགས་ཙམ་ཅེས་རང་སེམས་ཀྱིས་སྟོང་། མ་ཡིན་པ་མ་ཡིན་པ་མ་ཡིན་པ། རྟོག་པས་བཏགས་ཙམ་མ་ཡིན་པ་ཅིག་ཅིའི་ཕྱིར། ཨོ་ཡིན་པར་ཐལ། རྟོག་པས་བཏགས་ཙམ་མ་ཡིན་པ། སེམས་ཙམ་པ་མན་ཆད་ཀྱི་ལུགས་ལ། རྣམ་ཤེས་དང་ཆོས་འཇོག་ཤེས་མཁན་ཅིག་མེད་པའི་ཕྱིར། དེ་སྐད་སུས་བྱ་བ་ཁྱེར། མེད་པའི་ཁྱེད་གསུངས་མ་རེད། དེ་སུས་བྱ་བ་ཁྱེར། ཁྱེད་ལྟ་གོ་ཡོད་དམ་མ་རེད། ཁྱེད་རང་གི་རྩ་བ་དེ་ཁྱེར། རྟོག་པས་བཏགས་ཙམ་མ་ཡིན་པ། ཁྱེད་རང་གི་རྩ་བ་དེ་ངོ་བོ་ཉིད་མེད་པར་སྨྲ་བ་ཐལ་འགྱུར་གྱི་ལྟ་བ་གོ་དགོས་ཏེ། རྟོག་པས་བཏགས་ཙམ་མ་ཡིན་པ། དེ་རང་མཚན་གྱི་དོན་དུ་ཡིན་པའི་མ་རེད་ད། ཡིན་པར་ཐལ། གཞི་རྣམ་ཤེས་ཀྱི་སྟེང་དུ་སེམས་ཙམ་པ་མན་ཆད་དུ་ཆོས་འཇོག་ཤེས་མཁན་གྱི་གང་ཟག་ཅིག་མེད་པའི་ཕྱིར། ངས་ཁྱེད་རང་གི་རྩ་བ།